རྣམ་པ་ལྷན་རྒྱས་ཚོས་སྒྲུང་གི་ལེ་ཚན་གཉིས་པ་གསན་གར་ཕེབས་པར་འཚམས་འདྲི་ཞུ། བུ་བྱང་ཆུབ་མཚན་ལ་གཉིད་ཀྱང་མ་ཁུག་པར་བསམ་བློ་འདྲ་མིན་འཁོར་བཞིན་བསྡད་པའི་སྐབས་ལ་ཡ། སྔོན་མ་བུ་ཁོ་རང་གིས་ཚེ་ཐར་བཏང་བའི་ཉ་དེ། མ་འོངས་པར་བུ་ཁྱོད་ལ་དཀའ་ངལ་ནམ་བྱུང་ལ་ཉ་ང་རས་དྲིན་ལན་གསབ་ཀྱི་ཡིན་ཟེར་བ་ལྷང་ལྷང་དུ་དྲན་པ་རེད། སང་ཞོགས་དེ་སྔ་པོ་ནས་ཡར་ལངས་ཏེ་མཚོ་འགྲམ་དེར་ཕྱིན་པ་རེད། མཚོ་འགྲམ་དེ་ཡར་སླེབས་མ་ཐག་ཏུ་བུ་བྱང་ཆུབ་ཀྱིས་སྐད་ཆེན་པོ་བརྒྱབ་ནས། ཉ་ཁྱོད་ག་པར་ཡོད། ཆུའི་ནང་ནས་ཡར་ཐོན་ཤོག་ད། ང་ཡར་རོགས་པ་ཞིག་དགོས་ཀྱི་འདུག་ལབ་པ་དང་། ནམ་མཁའ་ནས་སྒྲ་སྒྲོག་པ་དང་གློ་བུར་དུ་མཚོའི་དཀྱིལ་དེར་འོད་ཆེམ་ཆེམ་ཞིག་མཐོང་བ་རེད། དེ་ནས་རིམ་པས་འོད་དེ་ཡལ་ཕྱིན་པའི་མཚམས་སུ་སྔོན་མ་བུ་ཁོ་རང་གིས་ཚེ་ཐར་བཏང་བའི་ཉ་དེའི་མགོ་བོ་ཆུའི་ནང་ནས་ཡར་བཏོན་ཏེ་འདི་ལྟར་ལབ་པ་རེད། བུ་ཁྱོད་ལ་ཡ་དཀའ་ངལ་ག་རེ་འཕྲད་བྱུང་ངམ་ཞེས་དྲིས་པའི་ལན་དུ། ཐོག་མར་བུ་ཁོ་རང་ལ་ཀྲམ་དཀར་པོ་གསུམ་རག་ཚུལ་ནས་བཟུང་མཐར་ཨ་མས་ཉེས་རྡུང་དྲག་པོ་བཏང་སྟེ་ཁང་པའི་ནང་ནས་སྤུད་པའི་གནས་ཚུལ་ཆ་ཚང་ཤེས་མ་ཐག་ཉ་དེས་འདི་ལྟར་ལབ་པ་རེད། ཁྱོད་སེམས་ཁྲལ་བྱེད་དགོས་མ་རེད། ང་ནི་ཀླུའི་རྒྱལ་པོ་ཞིག་ཡིན་རུང་སྔོན་བསགས་ལས་ཀྱིས་ལན་གཅིག་ཉ་པའི་ལག་ཏུ་ཐེབས་ཏེ་སྲོག་དང་བྲལ་ལ་ཉེ་བའི་སྐབས་དེ་བུ་ཁྱོད་ཀྱིས་ངའི་སྲོག་བསྐྱབས་པ་རེད། ང་ལ་རྒྱུ་ནོར་ལོངས་སྤྱོད་ཀྱི་ཐོགས་པ་མེད། ངས་ཁྱོད་ལ་ངེས་པར་དུ་རོགས་པ་བྱེད་ཐུབ་ཀྱི་རེད། ཁྱེད་རང་ཏོག་ཙམ་དེ་སྒུག་སྡོད་ཨ་ལབ་ནས་ཉ་དེ་ཆུའི་ནང་ལ་ཡར་འཛུལ་ཕྱིན་པ་རེད། སྐར་མ་འགའ་ཤས་རྗེས་ལ་ཡ། ཀླུའི་རྒྱལ་པོ་དེས་སྨྱུག་མ་ཚིགས་གསུམ་ཡོད་པ་ཞིག་ཁྱེར་ནས་བུ་དེར་སྤྲད་པ་དང་ཆབས་ཅིག་འདི་འདྲས་ལབ་པ་རེད། འཇིག་རྟེན་འདིའི་ནང་ཡོད་པ་དང་མེད་པའི་དངོས་པོ་ཇི་འདྲ་ཞིག་འདོད་ཀྱང་སྨྱུག་མ་ཚིགས་རེ་རེའི་ཁ་ཕྱེ་སྟེ་སྨོན་ལམ་བརྒྱབ་ཤིག་དང་སྨོན་ལམ་བརྒྱབ་མ་ཐག་ཏུ་དེ་དག་དངོས་སུ་འགྲུབ་ཀྱི་རེད། གལ་སྲིད་སྨྱུག་མ་ཚིགས་རེ་རེའི་ཆེད་ཁ་བརྒྱབ་ན་དངོས་པོ་སོགས་གང་བྱུང་བ་ཚང་མ་རང་བཞིན་གྱིས་ཡལ་འགྲོ་གི་རེད་ལབ་ནས་ཀླུའི་རྒྱལ་པོ་དེ་སླར་ཡང་ཆུའི་ནང་ལ་ཡར་འཛུལ་ཕྱིན་པ་རེད། བུ་བྱང་ཆུབ་དགའ་ཐག་ཆོད་ནས་ལྟ་ཚོད་ལྟ་ཡག་ཆེད་དུ་སྨྱུག་མ་ཚིགས་གཅིག་ཁ་ཕྱེ་ནས་སྨོན་ལམ་འདི་འདྲས་བརྒྱབ་པ་རེད། ས་གཞི་སྟོང་པ་འདིའི་སྒང་ལ་ཡ་ཁང་པ་ཡག་པོ་ཞེ་པོ་ཅིག་ཡོང་བ་ཤོག་སྨོན་ལམ་བརྒྱབ་མ་ཐག་ཏུ་འཛམ་བུ་གླིང་དེ་ཡ་མཐོང་མ་མྱོང་བའི་ཁང་པ་བཟོ་དབྱིབས་ཧ་ཅང་གི་སྙིང་རྗེ་མོ་ཞིག་བྱུང་བ་རེད། བུ་དེ་ཧ་ལས་ཧོན་ཐོག་ནས་སྐར་མ་འགའ་ཤས་རིང་ཁ་གདངས་ནས་ཁང་པ་དེ་བལྟས་བསྡད་པ་རེད། དེ་ནས་གང་འཚམ་ཞིག་ནས་སེམས་ལ་དགའ་སྣང་ཆེན་པོ་དང་བཅས་ཁང་པ་བཟོ་དབྱིབས་ལྡན་པ་དེའི་ནང་འཛུལ་ཕྱིན་པ་རེད། ཁང་པ་དེའི་ནང་ལ་ཡ་འཛིན་ཆས་སོགས་གང་ཡང་ཡོད་པ་མ་རེད། དེ་འདྲ་སོང་ཙང་བུ་ཁོས་སྨྱུག་མ་ཚིགས་གཉིས་པ་དེ་ཡང་ཁ་ཕྱེ་ནས་སྨོན་ལམ་འདི་འདྲས་བརྒྱབ་པ་རེད། ཁང་པ་འདིའི་ནང་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་བ་ཤོག་སྨོན་ལམ་བརྒྱབ་མ་ཐག་ཏུ་ཁང་པའི་ནང་དུ་བསམ་བརྗོད་ལས་འདས་པའི་རྒྱུ་ནོར་ལོངས་སྤྱོད་འབོལ་འབོལ་ལྷུག་ལྷུག་བྱུང་མ་ཟད་གཡོག་པོ་དང་གཡོག་མོས་གསོལ་ཇ་དང་ཞལ་ལག་སོགས་གཟབ་རྒྱས་བཀྱགས་ནས་བུ་དེ་རྒྱལ་པོ་ནང་བཞིན་རྫིག་པོ་བྱེད་རྒྱུ་བྱུང་བ་རེད། བུ་དེས་སྨྱུག་མ་ཚིགས་གསུམ་པ་དེ་ཡང་ཁ་ཕྱེ་ནས་སྨོན་ལམ་འདི་འདྲས་བརྒྱབ་པ་རེད། ང་ལ་ཡ་མནའ་མ་ཞིག་ཡོང་བ་ཤོག་སྨོན་ལམ་བརྒྱབ་མ་ཐག་མནའ་མ་དཔེ་མི་སྲིད་པའི་མཛེས་པོ་ཞིག་དང་ཞལ་ལྟ་མ་འགའ་ཤས་བྱུང་བ་རེད། ཞལ་ལྟ་མ་དེ་ཚོས་བུ་བྱང་ཆུབ་དང་མནའ་མ་མཆོད་ཆང་དང་གསོལ་ཇ་ཞལ་ལག་སོགས་ཧ་ཅང་གྲ་རྒྱས་པོ་བཀྱགས་པའི་སྐབས་དེ་བུ་བྱང་ཆུབ་ལ་ཡ་ཡིད་མ་ཆེས་པའི་དགའ་ཚོར་ཆེན་པོ་བྱུང་བ་རེད། ཁོ་རང་རྒྱལ་པོ་ནང་བཞིན་རྫིག་པོ་ཡང་བྱེད་རྒྱུ་བྱུང་བ་རེད། གང་ལྟར་ཉིན་མོ་གཅིག་ཡུལ་དེའི་རྒྱལ་པོ་ཟླ་བ་གྲགས་པས་དེ་སྔ་མེད་པའི་ས་སྟོང་སྒང་ལ་ཡ་མཐོང་མྱོང་མེད་པའི་ཁང་པ་བཟོ་དབྱིབས་ཧ་ཅང་མཛེས་པོ་ཞིག་མཐོང་སྟེ་ཡ་མཚན་སྐྱེས་པ་རེད། རྒྱལ་པོས་ལམ་སེང་བློན་པོ་དང་དམག་མི་འགའ་ཤས་བཏང་སྟེ་ཁང་པ་དེ་སུའི་ཡིན་མིན་ལྟ་བར་བཏང་བ་རེད། དང་པོ་ཐོག་མར་རྒྱལ་པོའི་བློན་པོ་དང་དམག་མིས་བུ་བྱང་ཆུབ་ལ་ཡ་གུས་བཀུར་དང་འབྲེལ་སུ་ཡིན་མིན་སྐད་ཆ་དྲིས་པ་རེད། བུ་བྱང་ཆུབ་ཀྱིས་རྫུན་མ་བཤད་པར་སྐད་ཆ་དྲང་པོ་དྲང་བཞག་བཤད་པ་རེད་དེ། རྒྱལ་པོའི་བློན་པོ་དང་དམག་མིས་བུ་བྱང་ཆུབ་རྒྱལ་པོའི་རྒྱལ་ཁང་ནང་བཙན་དབང་བཤད་ནས་ཁྲིད་པ་མ་ཟད་དྲི་རྩད་ཡང་མང་པོ་བྱས་པ་རེད། མཐའ་མར་རྫིག་རྫིག་བཏང་བ་དང་ཆབས་ཅིག་བུ་ཁོའི་སྨྱུག་མ་ཚིགས་གསུམ་ཡོད་པ་དེ་བཙན་འཕྲོག་བྱས་པ་རེད། བུ་བྱང་ཆུབ་ཉམ་ཆུང་ཡིན་ཙང་རྒྱལ་པོར་གང་ཡང་ཞུ་མ་ནུས་པར་སེམས་པ་ཧ་ཅང་སྐྱོ་སྟེ་ངུ་གིན་བསྡད་པ་རེད། བུ་ཁོའི་བསམ་བློའི་ནང་རིན་ཐང་བྲལ་བའི་སྨྱུག་མ་དེ་སླར་ཡང་རྒྱལ་པོའི་ས་ནས་ཚུར་ཐོབ་རྒྱུའི་རེ་བ་ནི་བྲལ། ཨ་མའི་སར་གང་ཡང་མེད་པར་ལོག་ན་སླར་ཡང་ཉེས་རྡུང་དང་གཤེ་གཤེ་གཏང་རྒྱུ་ཡིན་པ་ཐག་ཆོད། དེ་ལས་ཟླ་བ་ཁ་ཤས་ལས་ཀ་བྱས་ཏེ་གང་རག་པ་དེ་ཁྱེར་བྱས་ཨ་མའི་སར་ལོག་ན་ཡག་གི་རེད་བསམ་སྟེ་བུ་བྱང་ཆུབ་གྲོང་ཁྱེར་ཞིག་གི་ནང་དུ་ལས་ཀ་འཚོལ་གར་ཕྱིན་པ་རེད། དེ་ནས་གྲོང་ཁྱེར་ནང་ཕྱིན་པའི་ལམ་དུ། སྔོན་མ་བུ་ཁོ་རང་གིས་ཚེ་ཐར་བཏང་བའི་ཞི་མི་དེ་དང་ཐུག་པ་རེད། ཞི་མི་ཁོས་ བུ་བྱང་ཆུབ་ཀྱི་གདོང་ལ་བལྟས་ཏེ་འདི་འདྲས་ལབ་པ་རེད། བུ་ཁྱོད་ཀྱི་རྣམ་འགྱུར་ལ་བལྟས་ན། ཁྱོད་ལ་དེ་སྔ་མེད་པའི་སེམས་སྡུག་ཞིག་ཡོད་བཟོ་འདུག་ཞི་མི་ང་ལ་སྦས་གསང་མེད་པར་ཤོད་རོགས་གནང་ཨུ་ཚུགས་བརྒྱབ་པ་རེད། བུ་བྱང་ཆུབ་ཀྱི་སེམས་ཀྱི་ནང་། རྒད་པོ་ཟླ་བ་གྲགས་པས་འཇིག་རྟེན་འདི་ན་རྙེད་དཀའ་བའི་སྨྱུག་མ་ཚིགས་གསུམ་ཡོད་པ་དེ་བཙན་འཕྲོག་བྱས་པ་ལྷང་ལྷང་སེམས་ལ་དྲན་པའི་ཐོག་མིག་ནས་སྐྱོ་བའི་མཆི་མ་ལྷུང་ལྷུང་དུ་བབས་བཞིན་དུ། ཞི་མི་དེ་ལ་རྒད་པོ་ཟླ་བ་གྲགས་པས་ཁོའི་རིན་ཐང་བྲལ་བའི་སྨྱུག་མ་ཚིགས་གསུམ་ཡོད་པ་དེ་བཙན་འཕྲོག་བྱས་པའི་ལོ་རྒྱུས་ཆ་ཚང་བཤད་པ་རེད། ཐོག་མར་ཞི་མི་ཁོས་ཉམ་ང་བའི་རྣམ་འགྱུར་ཞིག་བསྟན། དེ་ནས་ཁོང་ཁྲོའི་མེ་ལྕེ་འབར་བའི་ཐོག་བུ་བྱང་ཆུབ་ལ་ཡང་འདི་འདྲས་ལབ་པ་རེད། བུ་སེམས་བཟང་ཅན་ཁྱོད་ནམ་ཞག་རྒྱུན་དུ་ཕན་སེམས་ཁོ་ན་བྱེད་པ་ལས་གཞན་ལ་ཡང་གནོད་འཚེ་ནི་ག་ལ་སྐྱེལ། ཁྱོད་ཀྱིས་སྔོན་མ་ངའི་སྲོག་ཀྱང་བསྐྱབས་པ་རེད། ད་རེས། བུ་སེམས་བཟང་ཁྱོད་ལ་རྒད་པོས་ཐུབ་ཚོད་བཏང་བ་མ་ཟད། ཁྱེད་ཀྱི་རིན་ཐང་བྲལ་བའི་དངོས་པོ་ཡང་བཙན་འཕྲོག་བྱས་པ་དེ་ནི་དཔེ་མི་སྲིད་པའི་སྡུག་ཅག་རེད། ད་རེས་ཞི་མི་ངས་ཁྱོད་ཀྱི་སྨྱུག་མ་དེ་ལོན་ཐབས་མ་བྱས་ན་གཞན་སུས་བྱེད། བུ་ཁྱོད་སེམས་ཁྲལ་མ་བྱེད་ཨ། ངས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཆོག་ཟེར་ལབ་སྟེ་བུ་བྱང་ཆུབ་དང་ཞི་མི་དེ་གཉིས། རྒད་པོ་ཟླ་བ་གྲགས་པའི་རྒྱལ་ཁང་ལ་ཡང་ཁ་གཏད་དེ་ཕྱིན་པ་རེད། བུ་བྱང་ཆུབ་དང་ཞི་མི་གཉིས་ལ་སྔོན་མ་བུ་བྱང་ཆུབ་ཀྱིས་ཚེ་ཐར་བཏང་པའི་ཁྱི་དེ་ཡང་ལམ་ཁ་ལ་ཡང་ཐུག་པ་རེད། ཁྱི་དེས་བུ་བྱང་ཆུབ་ངོ་ཤེས་ཏེ་མཇུག་མ་རིལ་རིལ་བྱེད་བཞིན་དུ་འདི་ལྟར་ལབ་པ་རེད། བུ་ཁྱེད་ཀྱིས་ངའི་སྲོག་བསྐྱབས་པ་ངས་ད་ལྟའང་བརྗེད་མེད། བུ་ཁྱོད་གང་དུ་འགྲོ་གི་ཡིན་ཟེར་དྲིས་པའི་ལན་དུ། བུ་བྱང་ཆུབ་ཀྱིས་སྔོན་དུ་ཞི་མི་ལ་བཤད་པ་ནང་བཞིན་ཁོ་རའི་ལོ་རྒྱུས་ཆ་ཚང་ཁྱི་དེ་ལ་ཡང་བཤད་པ་རེད། ཁྱི་དེས་ཀྱང་ཕན་ཐོགས་གང་ཐུབ་བྱེད་རྒྱུ་བྱས་ཏེ་ཁོང་ཚོ་གསུམ་མཉམ་དུ་རྒད་པོ་ཟླ་བ་གྲགས་པོའི་རྒྱལ་ཁང་ལ་ཡང་རིན་ཐང་བྲལ་བའི་སྨྱུག་མ་དེ་ལེན་གར་ཕྱིན་པ་རེད། ཁོང་ཚོས་ཉིན་གང་གོམ་པ་སྤོས་ཏེ་ཕྱིན་པའི་སང་ཞོགས་དེ་ཡང་རྒད་པོའི་རྒྱལ་ཁང་གི་ཉེ་འགྲམ་ལ་ཡང་སླེབས་པ་རེད་དེ། རྒྱལ་ཁང་ནང་དུ་སླེབས་པ་ལ་ཡང་རྒྱུག་ཆུ་ཆེན་པོ་ཞིག་བརྒལ་དགོས་ཀྱི་ཡོད་ཙང་ཞི་མི་ཁོས་སྐད་ཤུགས་ཆེན་པོ་བརྒྱབ་སྟེ་ངུས་པ་རེད། རྒྱུ་མཚན་དྲིས་པའི་ལན་དུ། སྤྱིར་བཏང་ཞི་མི་ང་རྩལ་ཆེ་ལ་བློ་ཁོག་ཡང་ཆེན་པོ་ཡོད། ཡིན་ནའི་ལས་ང་རྒྱུག་ཆུ་ལ་ཡང་ཞེ་པོ་ཅིག་ཞེད་ཀྱི་ཡོད། དེ་འདྲ་སོང་ཙང་ང་ཆུའི་ཁར་ཕྱོགས་སུ་མ་སླེབས་ན། བུ་ཁྱོད་ལ་ཡང་དྲིན་ལན་ག་འདྲས་གསབ་ཐུབ་ཀྱི་རེད། ང་ནི་སེམས་པ་སྐྱོ་སྟེ་ངུ་རྒྱུ་ལས་གཞན་ཐབས་ཤེས་གང་ཡང་མི་འདུག་ཟེར་ལབ་མ་ཐག་ཁྱི་དེ་དགའ་ཐག་ཆོད་ནས་ཞི་མི་ལ་ཡང་དེ་འདྲས་ལབ་པ་རེད། ཁྱི་ང་རས་ད་བར་བུ་བྱང་ཆུབ་ལ་དྲིན་ལན་ཇི་འདྲ་ཞིག་གསབ་དགོས་ཡོད་མེད་ནམ་ཞག་རྒྱུན་དུ་བསམ་བློ་ཞེ་དྲག་བཏང་གི་ཡོད། ཡིན་ནའི་ལས་ངའི་ཀླད་པའི་ནང་ལ་ཡང་ཕན་ཐོགས་ཡོད་པའི་བསམ་བློ་གང་ཡང་འཁོར་མ་བྱུང་། ད་རེས་ཞི་མི་ཁྱོད་ཆུའི་ཕར་ཕྱོགས་སུ་མ་སླེབས་པའི་སེམས་ཁྲལ་ཁྱོན་ནས་བྱེད་མི་དགོས། ཁྱི་ང་རས་བུ་བྱང་ཆུབ་ལ་ཡང་དྲིན་ལན་གསབ་ཆེད་ཞི་མི་ཁྱོད་ངའི་མཇིང་པའི་སྒང་ལ་འཁྱེར་བྱས་ཆུའི་ཕར་ཕྱོགས་སུ་སྐྱེལ་ཆོག་ཡིན་ནའི་བུ་བྱང་ཆུབ་ཀྱི་རིན་ཐང་བྲལ་བའི་སྨྱུག་མ་དེ་ལོན་ཐབས་ཞི་མི་ཁྱོད་ནས་ནུས་པ་གང་འདོན་རྒྱུ་ཡོད་ནའི་འདོན་རོགས་ལབ་སྟེ་ཁྱིས་ཞི་མི་མཇིང་པའི་སྒང་ལ་འཁྱེར་ཏེ་སྐད་བརྒྱབ་སྟེ་ཆུའི་ཕར་ཕྱོགས་སུ་བསྐྱལ་བ་རེད། ཁོང་ཚོ་གསུམ་ཆུའི་ཕར་ཕྱོགས་སུ་སླེབས་མ་ཐག་ཏུ་ཞི་མིས་དགའ་བའི་རྣམ་འགྱུར་ཚད་མེད་བསྟན་ཏེ་བུ་བྱང་ཆུབ་དང་ཁྱི་གཉིས་ལ་ཡང་འདི་འདྲས་ལབ་པ་རེད། དེ་རིང་དགོང་དྲོ་མ་ཆགས་བར་དུ་ང་ཆུ་ཁ་འདི་རུ་གཉིད་ཡག་པོ་ཞིག་ཉལ་ནས་བསྡད་ཀྱི་ཡིན། ང་གཉིད་ཁུག་ཤུལ་རིང་བུ་ཁྱོད་རང་དང་ཁྱི་གཉིས་ནས་ཡུལ་དེའི་རྒད་པོས་མ་ཤེས་པ་བྱས་ཏེ་ཡུལ་མི་ཚོར་རྩམ་པ་ཕྲན་བུ་སློང་བར་རྒྱུགས། དེ་རིང་དགོང་དག་ང་ཚོ་གསུམ་མཉམ་དུ་སྤགས་ཅིག་བཟས། དེ་ནས་བུ་ཁྱོད་དང་ཁྱི་གཉིས་གཉིད་སྐྱིད་པོ་ཞིག་གཉིད་ཁུག་དུས་ཞི་མི་ངས་རྒྱལ་ཁང་ནང་ཕྱིན་ནས་རིན་ཐང་བྲལ་བའི་སྨྱུག་མ་དེ་ཚུར་ལོན་ཐབས་ཆེད་འགྲོ་གི་ཡིན་ཟེར་ལབ་པ་རེད། བུ་བྱང་ཆུབ་དང་ཁྱི་གཉིས་ལ་རྩམ་པ་ཕྲན་བུ་རག་པ་དེ་དགོང་དག་མཉམ་དུ་སྤགས་བཟས། དེ་ནས་ཞི་མི་ཁོས་ནག་ཁུང་མ་ཆགས་ཙམ་གོང་ལ་ཡ་རྒྱལ་པོའི་རྒྱལ་ཁང་གི་ཕྱི་སྒོ་ནས་འཛུལ་ཕྱིན་པ་རེད། བུ་བྱང་ཆུབ་དང་ཁྱི་གཉིས་དུས་ཚོད་གང་འཚམ་རིང་གཉིད་མ་ཁུག་པར་ཞི་མི་དེ་སྒུག་བསྡད་པ་རེད་དེ། ཞི་མི་དེ་ལམ་སང་ཕྱིར་ལོག་མ་བྱས་ཙང་བུ་དེ་དང་ཁྱི་གཉིས་ཆུ་ཁ་དེར་གཉིད་ཤོར་བ་རེད། ཞི་མི་ཁོ་ནག་ཁུང་ཆགས་མ་ཐག་ཏུ་རྒྱལ་ཁང་ནང་མའི་ནང་འཛུལ་ཐུབ་པ་རེད། ཐོག་མར་ཞི་མི་ཁོས་རྒྱལ་པོའི་གཉེར་ཚང་གང་དུ་ཡོད་མེད་འཚོལ་གར་ཕྱིན་པ་རེད། དགོང་དག་གཉེར་ཚང་ནང་མི་ཕར་འགྲོ་ཚུར་འགྲོ་བྱེད་མཁན་ཡང་ཡོད་པ་མ་རེད། དེ་འདྲ་སོང་ཙང་ཞི་མིས་གཉེར་ཚང་གི་དཀྱིལ་གྱི་ས་སྟོང་དེ་གན་རྐྱལ་དུ་མར་ཉལ་ཏེ་དབུགས་དང་འགུལ་སྐྱོད་ཙམ་ཡང་མ་བརྒྱབ་པའི་ཁུལ་བྱས་ཏེ་བསྡད་པ་རེད་དེ། ཆུ་ཚོད་འགའ་ཤས་རིང་གྲུབ་འབྲས་གང་ཡང་མ་ཐོན་པ་རེད། ཞི་མི་ཁོས་ད་དུང་སེམས་ཤུགས་མ་ཆག་པར་མུ་མཐུད་ནས་སྔར་བཞིན་གན་རྐྱལ་ལོག་ཉལ་བསྡད་པ་རེད། གང་འཚམ་ཞིག་ནས་ཙི་ཙི་ཁ་ཤས་གཉེར་ཚང་ནང་ལ་ཡང་ཆ་ཆེན་འབྲུ་དང་འབྲས་སོགས་ཟ་བར་ཡོང་གི་ཡོད་པ་དེ་ཚོས་ཞི་མི་གན་རྐྱལ་དུ་རིལ་བསྡད་པ་དེ་མཐོང་བ་དང་ཧ་ཅང་སྐྲག་ནས་བྲོས་ཕྱིན་པ་རེད། དུས་ཚོད་གང་འཚམ་ཕྱིན་པའི་རྗེས་ལ་ཡང་ཙི་ཙི་ཏོག་ཙམ་བློ་ཁོག་ཆེ་བ་ཞིག་སླར་ཡང་གཉེར་ཚང་ནང་ལ་ཡང་ཡོང་སྟེ། ཐག་རིང་པོ་ནས་ཞི་མི་དེ་ལ་ཡང་བལྟས་བྱས་ཏེ་བྲོས་ཕྱིན་ཏེ་ ཙི་ཙི་གཞན་པ་ཚོ་ཡ་འདི་འདྲས་ལབ་པ་རེད། ང་ཚོའི་དགྲ་བོ་ཞི་མི་དེ་དངོས་འབྲེལ་ཤི་བ་འདྲ་འདུག་ཞི་མི་ཁོས་ད་གིན་ནས་འགུལ་སྐྱོད་ཙམ་ཡང་མེད་པར་གན་རྐྱལ་དུ་རིལ་བསྡད་འདུག་ཡང་ཙི་ཙི་འགའ་ཤས་ཀྱིས་ཟེར་ན། ང་ཚོས་ཞི་མི་ཁོ་དངོས་འབྲེལ་ཤི་ཡོད་མེད་ཐབས་ཤེས་ཀྱི་སྒོ་ནས་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་མ་བྱས་ན་ང་ཚོར་ངེད་ཚང་ནང་ནས་ཁ་ལག་རག་གི་མ་རེད་ལབ་པའི་རྗེས་ལ་ཡ། ཙི་ཙིའི་ནང་ནས་བློ་ཁོག་ཆེ་ཤོས་ཁོས་འདི་འདྲས་ལབ་པ་རེད། ངས་ཞི་མི་ཁོ་དངོས་འབྲེལ་ཤི་ཡོད་མེད་ལྟ་བར་འགྲོ་གི་ཡིན་ལབ་སྟེ་ངེད་ཚང་ནང་ལ་ཡ་ཕྱིན་པ་རེད། ཙི་ཙི་གཞན་པ་ཚོ་མཉམ་དུ་འགྲོ་མ་ནུས་པར་སྒོ་དང་སྒེའུ་ཁུང་ནས་ལྟ་གིན་བསྡད་པ་རེད། ཙི་ཙི་བློ་ཁོག་ཆེ་ཤོས་ཁོས་ཞི་མི་གན་རྐྱལ་དུ་འགྱེལ་བསྡད་པ་དེའི་འགྲམ་དུ་ཕྱིན་ཏེ་ཙི་ཙི་གཞན་པ་ཚོ་ལ་ཡ། ཙི་ཙི་ང་ཞི་མི་ཤི་བའི་རོ་ལ་ཞེད་དགོས་དོན་མི་འདུག་ཁྱོད་ཚོས་ལྟོས་ཨ། ངས་ཞི་མི་ཤི་བ་དེའི་འགྲམ་ལ་ཕྱིན་ཆོག་ཟེར་ལབ་བྱས་ཞི་མིར་མ་ཞེད་མདོག་མདོག་བྱས་ནས་ཕྱིན་པ་རེད། ཡིན་ནའི་ལས་ཁོའི་སེམས་ཀྱི་ནང་དངངས་སྐྲག་ཆེན་པོ་བྱུང་བ་རེད། ད་དུང་བློ་ཁོག་ཆེན་པོ་ཡོད་པའི་ཁུལ་བྱས་ཏེ་ཞི་མི་རིལ་བསྡད་པ་དེའི་འགྲམ་ལ་ཡ། མིག་བཙུམ་ནས་ཕྱིན་ཏེ་ཞི་མིའི་གཟུགས་པོར་དཀྲུག་དཀྲུག་ལན་གཉིས་ཙམ་བཏང་བའི་རྗེས་ལ་ཡ། ཞི་མི་ཁོས་འགུལ་སྐྱོད་ཙམ་ཡང་མ་བཏང་ཙང་། ཞི་མི་དེ་དངོས་འབྲེལ་ཤི་བར་ངོས་འཛིན་བྱས་ཏེ་སྤོབས་པ་དང་བཅས་ཞི་མིའི་གཟུགས་པོའི་སྒང་ལ་ཡ་འཛེགས་ནས་གཞས་འཁྲབ་པ་དང་སྐབས་རེ་ཞི་མིའི་ཨམ་ཅོག་འཐེན་པ། སྐབས་རེ་ཕར་ཚུར་འགྲུལ་རྒྱུའི་ཐབས་ཤེས་གཏོང་བ། སྐབས་རེ་ཞི་མིའི་ཁའི་ནང་བཙོག་པ་གཏོང་བ་སོགས་འདྲ་མིན་བྱས་ནའང་ད་དུང་ཞི་མི་ཁོས་འགུལ་སྐྱོད་ཙམ་ཡང་མ་བརྒྱབ་པར་ཤི་བའི་ཚུལ་རང་བྱས་ཙང་ཞི་མི་ཁོ་དངོས་འབྲེལ་ཤི་བའི་ཡིད་ཆེས་བརྟན་པོ་བྱུང་བ་རེད། དེ་ནས་ཙི་ཙི་རྣམས་ངང་ངང་ཤོར་ཤོར་གྱིས་དགྲ་བོ་ཞི་མི་ཤི་བའི་གཏམ་བཟང་དེ་ཙི་ཙིའི་རྒྱལ་པོར་བཤད་གར་ཕྱིན་པ་ཡིན་ནའི་ལས། ཙི་ཙིའི་རྒྱལ་པོས་གནས་ཚུལ་དེ་གོ་མ་ཐག་ཏུ་ཙི་ཙི་རྣམས་ལ་ཡང་དོགས་ཟོན་བྱེད་དགོས་པའི་བཀའ་ཁྱབ་བཏང་བ་རེད། དེའི་རྗེས་ཙི་ཙི་ཚོས་སླར་ཡང་ཙི་ཙིའི་རྒྱལ་པོའི་སར་བཅར་ཏེ་ཞི་མི་དེ་ཏན་ཏན་ཤི་ཚར་བ་དང་རྒྱལ་པོ་ཐུགས་ཡིད་མ་ཆེས་ན་གཟིགས་པར་ཕེབས་རོགས་ཞེས་སྐད་གསང་མཐོན་པོས་ཞུས་པར་བརྟེན། ཙི་ཙིའི་རྒྱལ་པོས་ཞི་མི་དེ་དངོས་འབྲེལ་ཤི་ཡོད་མེད་ཐག་རིང་པོ་ནས་ལྟ་ཙམ་བྱེད་པར་ཡོང་བ་རེད། སྐབས་དེར་ཙི་ཙི་ཚང་མས་རྒྱལ་པོའི་མཐོང་སར་ཞི་མིར་སྡུག་པོ་ཧ་ལས་པ་བཏང་བ་རེད་དེ། ད་དུང་ཞི་མི་ཁོས་ཤི་བའི་ཁུལ་རང་བྱས་ཏེ་བསྡད་པ་རེད། ཙི་ཙིའི་རྒྱལ་པོས་དེ་ལྟར་དངོས་སུ་མཐོང་ཙང་ཡིད་ཆེས་སྐྱེས་ཏེ་ཞི་མི་འགྱེལ་བསྡད་པ་དེའི་འགྲམ་དུ་ཡོང་མ་ཐག་ཏུ་ཞི་མིས་ཡར་ལངས་ཏེ་ཙི་ཙིའི་རྒྱལ་པོའི་སྐེ་ནས་འཇུས་པ་རེད། ཙི་ཙིའི་རྒྱལ་པོ་དེ་ནི་ཞེད་སྣང་དང་དངངས་སྐྲག་གིས་དབུགས་ཀྱང་བསྡམས་ནས་བསྡད་སྐབས། ཞི་མིས་ཙི་ཙིའི་རྒྱལ་པོར་འདི་འདྲས་ལབ་པ་རེད། ཙི་ཙིའི་རྒྱལ་པོ་ཁྱོད་ང་ལ་ཞེད་སྣང་བྱེད་དགོས་དོན་མེད། གང་ཡིན་ཟེར་ན། ད་རེས་ཁྱོད་རང་ངས་ཟ་རྒྱུའི་ཆེད་དུ་ཟིན་པ་མིན། ང་ལ་ཁྱོད་རང་གི་རོགས་པ་ཞིག་དགོས་ཀྱི་འདུག་ང་ལ་དགོས་རྒྱུའི་རོགས་པ་དེ་ཙི་ཙི་ཁྱོད་རང་བརྒྱུད་ནས་མ་གཏོགས་འགྲུབ་རྒྱུ་ཁག་པོ་རེད། དེ་འདྲ་སོང་ཙང་ངས་ད་རེས་ཙི་ཙིའི་རྒྱལ་པོ་ཁྱོད་རང་ཟིན་དགོས་བྱུང་། སྤྱིར་བཏང་། ཞི་མིས་ཙི་ཙི་ཟིན་ཚེ་ཟ་རྒྱུ་དང་གསོད་རྒྱུ་མ་གཏོགས་ཚེ་ཐར་གཏོང་རྒྱུའི་ལམ་བཟང་པོ་ད་བར་འཇིག་རྟེན་འདིའི་ནང་སྲིད་ཡོད་པ་མ་རེད། ཡིན་ནའི་ད་རེས་ཙི་ཙི་ཁྱོད་ནས་ངའི་བསྐུལ་བའི་ལས་དོན་འདི་བསྒྲུབས་ན་ངས་ཙི་ཙི་ཁྱོད་མ་གསོད་པར་གློད་གྲོལ་ཏན་ཏན་གཏོང་གི་ཡིན། ཙི་ཙི་ཁྱོད་ཀྱིས་ང་ལ་བློས་འཁོལ་ཅིག་ཅེས་འཇམ་པོའི་ཐོག་ནས་བཤད་པ་རེད། ཙི་ཙིའི་རྒྱལ་པོ་ནི་འདར་སིག་སིག་བྱེད་པ་དང་སྐད་ཤུགས་ཀྱང་ཆུང་དུ་ཕྱིན་པའི་ཐོག་ནས་ཞི་མིར་འདི་འདྲས་ལབ་པ་རེད། ཙི་ཙི་ངས་ཞི་མི་ཁྱོད་ཀྱིས་བཀའ་ག་རེ་གནང་ནའི་དེ་དག་བསྒྲུབ་རྒྱུ་ཡིན་ན་ལས་དོན་གང་ཡིན་ལམ་སང་གསུང་རོགས་གནང་ཞུས་པའི་ལན་དུ། ཞི་མིས་འདི་འདྲས་ལབ་པ་རེད། ངའི་གྲོགས་པོ་བྱང་ཆུབ་ཟེར་བ་རིན་ཐང་བྲལ་བའི་སྨྱུག་མ་ཚིགས་གསུམ་ཡོད་པ་ཞིག་རྒྱལ་ཁང་འདིའི་ནང་གི་རྒྱལ་པོས་བཙན་འཕྲོག་བྱས་པ་དེ་སང་ཉིན་ཉི་མ་མ་ཤར་གོང་ངའི་ལག་པར་རག་ཐུབ་པ་བྱེད་དགོས་ཀྱི་རེད། ཙི་ཙིའི་རྒྱལ་པོ་ཁྱོད་ནས་ཙི་ཙི་ཡོངས་རྫོགས་འདིར་བསྐོངས་ཏེ། དེ་རིང་མཚན་ལ་སྨྱུག་མ་ཚིགས་གསུམ་ཡོད་པ་དེ་གང་དུ་ཡོད་ཀྱང་བཙལ་ཏེ་ངའི་ལག་པར་རག་ཐུབ་པ་བྱུང་ན། གོང་དུ་ལབ་པ་ལྟར་ཙི་ཙིའི་རྒྱལ་པོ་ཁྱོད་ལ་གནོད་འཚེ་གང་ཡང་མ་བྱས་པར་གློད་རྒྱུ་དང་། གལ་ཏེ་རིན་ཐང་བྲལ་བའི་སྨྱུག་མ་དེ་སང་ཉི་མ་མ་ཤར་གོང་ལ་ཡ་ཐབས་འཚོལ་མ་ཐུབ་ན། ཙི་ཙིའི་རྒྱལ་པོ་ཁྱོད་སང་ངའི་ཞོགས་ཇའི་ཚོད་དུ་ཟ་རྒྱུ་ལས་གཞན་ཐབས་ཤེས་གང་ཡང་ཡོད་པ་མ་རེད་ཅེས་རྫིག་རྫིག་བཏང་བ་རེད། དེ་ནས་ཙི་ཙིའི་རྒྱལ་པོས་ཙི་ཙི་ཡོངས་རྫོགས་བསྐོངས་ཤོག་བཀའ་བཏང་བ་དང་། དུས་ཡུན་སྐར་མ་15་ཙམ་སོང་བའི་མཚམས་སུ་ཙི་ཙི་500་ཙམ་རྒྱལ་པོའི་གཉེར་ཚང་ནང་དུ་འཛོམས་པའི་སར་ཙི་ཙིའི་རྒྱལ་པོས་འདི་འདྲས་ལབ་པ་རེད། ཙི་ཙི་ཁྱེད་ཚོས་རྒྱལ་ཁང་འདིའི་ནང་དུ་ཡོད་པའི་སྒམ་དང་སྣོད་ཡོངས་རྫོགས་ཁ་བསྔོགས་ཏེ་རིན་ཐང་བྲལ་བའི་སྨྱུག་མ་ཚིགས་གསུམ་ཡོད་པ་ཞིག་ག་པར་འདུག་ནའི་བཙལ་ཏེ་སང་ཉི་མ་མ་ཤར་གོང་ཐབས་འཚོལ་ཐུབ་པ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན། གལ་ཏེ་ཁྱེད་ཚོས་སྨྱུག་མ་ཚིགས་གསུམ་ཡོད་པ་དེ་དུས་ཐོག་ཏུ་འཁྱེར་ཡོང་མ་ཐུབ་ན། ཙི་ཙིའི་རྒྱལ་པོ་ངའི་སྲོག་དང་བྲལ་རྒྱུ་ཡིན་པ་ཁྱེད་ཚོས་སེམས་ལ་འཇོག་དགོས་ལབ་སྟེ་ཙི་ཙི་རྣམས་རིན་ཐང་བྲལ་བའི་སྨྱུག་མ་དེ་འཚོལ་དུ་བཏང་བ་རེད། རྒྱལ་ཁང་ནང་ཡོད་པའི་མི་རྣམས་ཉལ་ཟིན་མ་ཐག་ཙི་ཙི་རྣམས་བྲེལ་བ་ཆེན་པོའི་ངང་གཅིག་རྗེས་གཉིས་མཐུད་ཀྱིས་ སྨྱུག་མ་རིན་ཐང་བྲལ་བ་དེ་ས་ཁུག་གང་སར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཏེ་བཙལ་ཀྱང་མ་རྙེད། དེ་ནས་ཙི་ཙི་འགའ་ཤས་ཀྱིས་རྒྱལ་པོའི་གཟིམ་ཁང་ནང་དུ་འཛུལ་ཏེ་ཕར་ལྟ་ཚུར་ལྟ་བྱེད་སྐབས། ཤིང་གིས་བཟོས་པའི་སྒམ་ཆུང་སྤུས་དག་ཅིག་ལ་སྒོ་ལྕགས་བརྒྱབ་སྟེ་བཞག་ཡོད་པ་མཐོང་བ་རེད། སྒམ་དེ་མཐོང་མ་ཐག་ཏུ་ཙི་ཙི་ཚོས་ཨི་ཁུང་ཕུག་སྟེ་སྒམ་གྱི་ནང་འཛུལ། རིན་ཐང་བྲལ་བའི་སྨྱུག་མ་དེ་སྒམ་གྱི་ནང་ནས་རྙེད་དེ་དགའ་ཚོར་ཆེན་པོའི་ངང་སྨྱུག་མ་དེ་སྒམ་གྱི་ནང་ནས་ཕྱིར་བཏོན་པ་རེད། སང་ཞོགས་ནམ་མ་ལངས་གོང་སྨྱུག་མ་དེ་ཙི་ཙིའི་རྒྱལ་པོའི་ཕྱག་ཏུ་ཕུལ་ཐུབ་པ་བྱུང་བ་རེད། སྨྱུག་མ་རིན་ཐང་བྲལ་བ་དེ་རག་མ་ཐག་ཏུ་ཞི་མིས་ཙི་ཙིའི་རྒྱལ་པོར་གནོད་འཚེ་གང་ཡང་མ་བྱས་པར་གློད་གྲོལ་བཏང་བ་རེད། ཙི་ཙིའི་རྒྱལ་པོ་ནི་དགའ་ཚོར་ཆེན་པོའི་ངང་ཙི་ཙི་གཞན་དག་དང་མཉམ་པོ་གཡས་གཡོན་དུ་མཐོང་ས་མེད་པར་བྲོས་ཕྱིན་པ་རེད། བུ་བྱང་ཆུབ་དང་ཁྱི་གཉིས་ནམ་མ་ལངས་ཙང་རྒྱུག་ཆུ་དེའི་འགྲམ་དུ་གཉིད་ཁུག་བསྡད་ཡོད་པ་རེད། ཞི་མི་ཁོས་བུ་བྱང་ཆུབ་ལ་ཡར་དཀྲུག་དཀྲུག་ལན་གཉིས་བཏང་སྟེ། ཡར་ལོངས་ཟེར་བའི་སྒྲ་ཐོས་མ་ཐག་ཏུ་ཡར་ལངས་ནས་ལྟ་དུས། ཞི་མི་ཁོས་སྨྱུག་མ་དེ་ཁ་རུ་ཁྱེར་ཏེ་བུ་ཁོ་རའི་འགྲམ་དུ་ལངས་བསྡད་ཡོད་པ་མཐོང་དུས། བུ་བྱང་ཆུབ་ལ་ཡང་བསམ་བརྗོད་ལས་འདས་པའི་དགའ་ཚོར་ཆེན་པོ་བྱུང་བ་རེད། རིན་ཐང་བྲལ་བའི་སྨྱུག་མ་དེ་ཞི་མི་ཁོས་བུ་བྱང་ཆུབ་ལ་སྤྲོད་ཐུབ་པར་ཞི་མི་ཁོ་རང་ཡང་དཔེ་མི་སྲིད་པའི་དགའ་ཚོར་ཆེན་པོ་བྱུང་བ་རེད། བུ་བྱང་ཆུབ་ཀྱང་དགའ་ཐག་ཆོད་ནས་ཞི་མི་དེར་འདི་འདྲས་ལབ་པ་རེད། ངའི་རིན་ཐང་བྲལ་བའི་སྨྱུག་མ་ཚིགས་ཐོག་གསུམ་ཡོད་པ་འདི་སླར་ཡང་ངའི་ལག་ཏུ་ཐོབ་ཐུབ་པ་འདི་ནི་གྲོགས་པོ་ཞི་མི་དང་ཁྱི་ཁྱོད་གཉིས་ཀྱི་བཀའ་དྲིན་ཁོ་ན་ཡིན། ཁྱོད་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན་མང་ལབ་པ་རེད། དེ་ནས་བུ་བྱང་ཆུབ་དང་ཞི་མི། ཁྱི་གསུམ་རྒྱུག་ཆུ་དེ་སླར་ཡང་ཕར་བརྒལ་ཏེ་ཁོ་ཚོ་གསུམ་རིན་ཐང་བྲལ་བའི་སྨྱུག་མ་དེ་ཁྱེར་ཏེ་ཤར་རྒྱག་ཨ་མ་རྒན་མོའི་སར་ལོག་ཕྱིན་པ་རེད། བུ་བྱང་ཆུབ་ནང་དུ་ཕྱིར་ལོག་བྱས་པར་ཨ་མ་རྒན་མོ་དགའ་ཐག་ཆོད་ནས་སྔོན་ལ་བུ་བྱང་ཆུབ་ལ་ཡར་ཁོག་མཐིལ་ནང་ནས་ཇ་ཐང་ཞིག་བཀྱགས་པ་རེད། དེ་ནས་ཨ་མས་རྩམ་ཐུག་ཞིག་བསྐོལ་རྩིས་བྱེད་སྐབས་བུ་བྱང་ཆུབ་ཀྱིས་ཨ་མ་ལ་ཡར་འདི་འདྲས་ལབ་པ་རེད། ཨ་མ་ལགས། ཁྱེད་རང་ལྷོད་ལྷོད་བྱས་བཞུགས་རོགས་གནང་། དེ་རིང་ཐུག་པ་བསྐོལ་གནང་དགོས་མ་རེད། ང་ཚོ་དེ་རིང་ཁ་ལག་དམིགས་བསལ་ཞིག་ཟ་དགོས་ལབ་ནས་བུ་བྱང་ཆུབ་ཡར་ལངས་ཏེ། ཨ་མ་རྒན་མོའི་ལག་པ་ནས་འཇུས་ཏེ་ཕྱི་ལོགས་ལ་ཡར་ཁྲིད་པ་རེད། དེ་ནས་བུ་བྱང་ཆུབ་ཀྱིས་ཨམ་ཕྲག་ནང་ནས་རིན་ཐང་བྲལ་བའི་སྨྱུག་མ་ཚིགས་ཐོག་གསུམ་ཡོད་པ་དེ་བཏོན་ནས། རང་གི་ཨ་མ་རྒན་མོར་མིག་བསྟན་པ་དང་ཆབས་ཅིག་འདི་འདྲས་ལབ་པ་རེད། ཨ་མ་ལགས། སྨྱུག་མ་འདི་འཛམ་བུ་གླིང་འདིར་རག་རྒྱུ་མེད་པ་དང་རིན་ཐང་བྲལ་བའི་དངོས་པོ་རྩ་ཆེན་ཞིག་རེད། སྨྱུག་མ་འདི་ལ་ཚིགས་གསུམ་ཡོད་པ་རེ་རེ་ནས་ཁ་ཕྱེ་ན། སྐབས་འདིར་སྨོན་ལམ་གང་བརྒྱབ་པ་ཡིན་ནའི་ལས་དེ་མ་ཐག་ཏུ་འགྲུབ་ཀྱི་རེད། སྨྱུག་མ་དེ་བྱུང་ཁུངས་ཀྱི་ལོ་རྒྱུས་ཀྱང་ཆ་ཚང་ཨ་མ་རྒན་མོ་དེར་བཤད་པ་རེད། དེ་ནས་བུས་སྨྱུག་མ་ཚིགས་དང་པོ་དེ་ཁ་ཕྱེ་ནས་སྨོན་ལམ་འདི་འདྲས་བརྒྱབ་པ་རེད། ང་དང་ཨ་མ་རྒན་མོ་གཉིས་ད་བར་སྐྱོ་པོ་བྱས་ནས་བསྡད་པ་ཡིན། དེ་རིང་ས་སྟོང་འདིར་འཇིག་རྟེན་འདི་ན་མེད་པའི་ཁང་པ་བཀོད་པ་ལེགས་པོ་ཞིག་ཡོང་བ་ཤོག་སྨོན་ལམ་བརྒྱབ་པ་དང་། ས་སྟོང་འདིར་ཐོག་མར་འོད་ཆེམ་ཆེམ་ཞིག་གིས་ཁེངས་པ་དང་། དེ་ནས་རིམ་པས་ཁང་པ་བཀོད་པ་ཧ་ཅང་མཛེས་པ་ཞིག་བྱུང་བ་རེད། ཨ་མ་རྒན་མོ་ནི་ཧ་ལས་ཏེ་ཁ་ཡང་གདངས་ཏེ་ལྟ་བཞིན་བསྡད་པ་རེད། དེ་ནས་སྨྱུག་མ་ཚིགས་གཉིས་པ་དེ་ཡང་ཁ་ཕྱེ་སྟེ་སྨོན་ལམ་འདི་འདྲས་བརྒྱབ་པ་རེད། ཁང་སྟོང་བཀོད་པ་ལེགས་པ་འདིའི་ནང་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་བ་ཤོག་སྨོན་ལམ་བརྒྱབ་པ་དང་། ཁང་པའི་ནང་རྒྱུ་ནོར་ལོངས་སྤྱོད་བསམ་གྱིས་མི་ཁྱབ་པས་གང་བ་མ་ཟད། གསོལ་ཐབ་ནང་མ་བྱན་དང་། ཁྲུ་ཁྲུ་ཤལ་ཤལ་བྱེད་མཁན། གད་ཕྱིས་བྱེད་མཁན་ལ་སོགས་པ་ཁང་པ་དེའི་ནང་བྲེལ་བ་འཚུབ་འཚུབ་ངང་བསྡད་ཡོད་པ། ཨ་མ་རྒན་མོས་དངོས་སུ་མཐོང་བ་ཡིན་ཙང་ཡིད་མ་ཆེས་པའི་དགའ་ཚོར་ཆེན་པོ་དང་ཚ་གི་ཚི་གི་ངང་ཕར་ལྟ་ཚུར་ལྟ་ལན་མང་བྱེད་བཞིན་ལྷག་པ་རེད། དེ་ནས་བུས་ཨ་མའི་བསམ་དོན་འགྲུབ་ཆེད་སྨྱུག་མ་ཚིགས་གསུམ་པ་དེ་ཡང་ཁ་ཕྱེ་སྟེ་སྨོན་ལམ་འདི་འདྲས་བརྒྱབ་པ་རེད། ང་ལ་ཡ་མི་ཚེ་འདིར་ཡ་བཟའ་ཟླ་སེམས་བཟང་ཅན་ཞིག་དང་། མཛེས་མ་ཞིག་ཡོང་བ་ཤོག་སྨོན་ལམ་བརྒྱབ་མ་ཐག་ཁང་པའི་ནང་དུ་ཞལ་ཁ་ཕྱེ་མ་ཐག་པའི་མེ་ཏོག་པད་མ་བཞིན་ཧ་ཅང་མཛེས་པ་དང་བཀྲག་མདངས་ལྡན་པའི་མནའ་མ་ཞིག་བྱུང་བས་སྐད་ཅིག་གཉིས་པར་ཨ་མ་རྒན་མོའི་བསམ་དོན་དང་འདོད་པ་ཡོངས་སུ་ཚིམ་པ་བྱུང་བ་རེད། ཨ་མ་རྒན་མོ་དེ་སྔོན་མ་ལྟར་དཀའ་ལས་རྒྱག་མི་དགོས་པའི་ཐོག་མི་ཚེའི་མཇུག་དེ་ཕྱག་འཚལ་སྐོར་སྦྱོང་ཁོ་ནར་གཏོང་ཐུབ་པ་བྱུང་བ་རེད། བུ་བྱང་ཆུབ་ཀྱང་སྐད་གྲགས་ལྡན་པ་དང་གཞན་ལ་ཕན་སེམས་ཁོ་ན་བྱེད་མཁན་གྱི་མི་ཞིག་ཆགས་པ་རེད། གྲོགས་གཞོན་སྐྱེས་ཚོ། ཁྱེད་ཚོ་སྒྲུང་འདི་ཧ་ཅང་སྙན་པོ་བྱུང་ཡོད་པའི་རེ་བ་ཡོད། སྒྲུང་འདིའི་ནང་དོན་གཙོ་བོ་ནི། སེམས་པ་བཟང་ན་ས་དང་ལམ་ཡང་བཟང་ཞེས་པ་དང་། སེམས་པ་བཟང་པོ་གཞན་ལ་བྱས་པ་ཡིན་ན། འབྲས་བུ་བཟང་པོ་རང་ཉིད་ལ་ཐོབ་ཞེས་པའི་གནས་ལུགས་བསྟན་གྱི་ཡོད་པ་རེད། བྱས་ཙང་ནམ་ཞག་རྒྱུན་ལྡན་ནས་ང་ཚོས་བུ་བྱང་ཆུབ་ཀྱིས་ སེམས་ཅན་གཞན་ལ་ཡང་ཕན་བཏགས་པ་ནང་བཞིན། སེམས་ཅན་ཐམས་ཅད་ལ་ཡང་སྙིང་རྗེ་སྒོམ་དགོས་པའི་བསླབ་བྱ་བསྟན་པ་རེད། གྲོགས་པོ་ཚོ། ད་ལན་གྱི་ལེ་ཚན་ད་ག་མཚམས་བཞག་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་།